སྐུ་ཁམས་བཟང་། ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་10པའི་ཚེས་པ་21དང་ཕྱི་ལོ་2016ཟླ་12པའི་ཚེས་19གཟའ་ཟླ་བའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འདི་ལོའི་ཕྱི་ཟླ་12པའི་ཟླ་མཇུག་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གྱིས་བོད་པའི་མཐོ་སློབ་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་ཆེས་མཐོའི་མཁས་པའི་ཕྱག་འཁྱེར་བཞེས་པའི་མཛད་འཕྲིན་བསྐྱངས་ཡོད་པ་རེད། དེ་ནས་མུ་མཐུད་ནས་ཕྱི་ཚེས་17གཟའ་སྤེན་པའི་ཉིན་ལྷོ་ཕྱོགས་ཁུལ་དུ་ཡོད་པའི་གདན་ས་འབྲས་སྤུངས་སུ་ཕེབས་པའི་ཉིན། མོན་གྷོ་ཏི་སེར་སྐྱ་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་པ་མཇལ་རྒྱུ་འདུག་འབྲས་སྤུངས་བླ་སྤྱི་རུ་ཆིབས་བསྒྱུར་མཛད་པའི་སྐབས་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ལ་འཚམས་འདྲི་གནང་འདུག་དེ་ནས་ཉིན་དེར་མཛད་འཕྲིན་ཁག་ཅིག་བསྐྱངས་འདུག་པས་ར་སྟོད་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་མཛད་འདུག་ཆོས་རའི་དབུ་འབྱེད་སྐབས་སེར་སྐྱ་མི་མང་གིས་ཕེབས་བསུ་ཞུས་པ་དང་། དགོན་པར་ཕེབས་མ་ཐག་དགོན་པའི་མཁན་རིན་པོ་ཆེས་གུས་པ་ཆེན་པོས་ཕེབས་བསུ་ཞུས་ཤིང་། དེ་ནས་ཆོས་རའི་ནང་ལྷན་བཞུགས་གནང་སྟེ་མཛད་རིམ་ཞིག་ཚོགས་པའི་སྐབས། ར་སྟོད་མཁན་པོ་ནེ་ཁོ་ལཱས་རི་ལན་ཌ་མཆོག་གིས་༸གོང་ས་མཆོག་ལ་དགོན་པའི་གནས་སྟངས་སྐོར་སྙན་སེང་སྒྲོན་ཞིང་། ཆོས་རའི་ནང་༸གོང་ས་མཆོག་དང་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ། བྱང་རྩེ་ཆོས་རྗེ་རིན་པོ་ཆེ། དེ་བཞིན་རི་བོ་དགེ་ལྡན་པའི་བླ་སྤྲུལ་དང་མཁན་པོ། དགེ་བཤེས། ཕྱི་ནང་གི་སྐུ་མགྲོན་མང་པོ་འཛོམས་འདུག་ང་ལ་བོད་མི་རིགས་ལ་ཅིག་དངོས་གནས་དྲང་ནང་གི་ནོར་བུ་ཟེར་ནས་མི་འདུག་ཕྱི་ལ་ངོམ་ཡག་ཟེར་ནས་མི་འདུག་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་སངས་རྒྱས་པའི་ཆོས་གཞི་ཡི་རྣམ་གཞག་རེད། ལམ་གྱི་རྣམ་གཞག་རེད། འབྲས་བུའི་རྣམ་གཞག་འདི་འདི་ལྟ་གྲུབ་ཀྱི་ཐོག་ནས་མ་ད་གཏན་ལ་ཕབ་ནས་འགྲེལ་བཤད་རྒྱག་ཡོད་འདུག་ད་དེའི་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མ་རིག་པ་བརྟག་དཔྱད་བྱས་ནས། ཚད་མའི་ལམ་ནས་ད་འགྲོ་བསྡད་ཡག་ཅིག་འོ་ད་བླ་མས་གསུང་གི་ཟེར་རོ་ཅིག་མདོ་ལ་དེ་འདྲ་གསལ་བཞག་ཟེར་དེ་གཅིག་པོ་མ་ཡིན་པ། ད་ལྟ་རིགས་པས་དཔྱད་པ་བྱས་ནས་འགྲོ་ཡག་ཅིག་ད་འདི་ནཱ་ལེནྡྲའི་མི་ཆོས་བརྒྱུད་ཀྱི་ལུགས་དང་ཐུན་མོང་མིན་རེད་ཤག་ད་དུང་ར་སྟོད་དགོན་པའི་བཅའ་ཡིག་ཆེན་པོ་ཞིག་དབུ་འབྱེད་མཛད་འདུག་དེ་བཞིན་བདེ་ཡངས་གྲྭ་ཚང་དུ་གནས་གཟིགས་ཕེབས་འདུག་དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཕེབས་པའི་མཛད་འཕྲིན་གཙོ་བོ་གྲས་གཅིག་ནི། ནང་ཆོས་དང་ཚན་རིག་དབར་ཕན་ཚུན་ལེགས་སྤེལ་གྱི་འབྲེལ་ལམ་བཙུགས་པ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་དུ་དབུ་བཞུགས་མཛད་རྒྱུ་དེ་ཡིན་པ་དང་། བགྲོ་གླེང་དུ་དབུ་བཞུགས་མཛད་པའི་ཐོག་འབྲས་སྤུངས་ཀྱི་སློབ་གཉེར་བ་ཞིག་གིས་ནང་པའི་ཚད་མ་རིག་པའི་སྐོར་ལ་དབྱིན་སྐད་ཐོག་ནས་གཏམ་བཤད་གནང་ཡོད་པ་རེད། Your Holiness, you have been teaching us about Buddhism having three components, namely Buddhist religion, Buddhist philosophy, and Buddhist science. སྤྱི་ལྟར་ད་དེ་འདྲའི་དེ་རིང་འདི་ལ་ནི་སྐུ་མདུན་གྱི་ད་སྐུ་མདུན་ལ་གཏམ་བཤད་ཞུ་ཡ་ཅིག་གོ་སྐབས་རག་པ་དེ་སྤྱི་ལྟར་བྱས་ན་ང་རང་གི་བསོད་ནམས་དང་ད་ཕྱོགས་གཅིག་ནས་དགའ་ཚོར་ཆེན་པོ་སྐྱེ་ཡ་ཅིག་རེད་ཤག་ཡིན་ན་ཡང་ང་དྲང་མོ་ཞུས་ན་ར་ང་མི་མང་པོ་ད་དེ་འདྲའི་གི་ཚོགས་ཆེན་པོ་དཀྱིལ་ལ་ཅིག་དེ་འདྲའི་གཏམ་བཤད་ཞུ་ཡ་དེ་དེ་འདྲའི་གི་ཐོག་ལ་ཉམས་མྱོང་དེ་དེ་འདྲའི་མེད་ཙང་ཨ་ནི་ད་དྲང་མོ་ཞུས་ན་ད་ལྟ་ང་ཞེད་སྣང་སྐྱེ་བའི་སྒང་ཡིན་ལ། འབྲས་སྤུངས་བློ་གསལ་གླིང་དུ་འཚོགས་པའི་ནང་ཆོས་དང་ཚན་རིག་གི་བགྲོ་གླེང་དེ་ཕྱི་ཚེས་17ནས་ཉིན་གསུམ་གྱི་རིང་འཚོགས་པ་དང་། འབྲས་སྤུངས་བླ་སྤྱི་དང་གྲྭ་ཚང་གཉིས། ཨ་མི་རི་གཙུག་ལག་སློབ་གྲྭ་དང་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ། བོད་ཀྱི་དཔེ་མཛོད་ཁང་བཅས་ཐུན་མོང་ནས་གོ་སྒྲིག་གནང་བ་རེད་འདུག་གདན་ས་འབྲས་སྤུངས་སུ་འཚོགས་པའི་བགྲོ་གླེང་དུ་དགེ་འདུན་པ་3000ཙམ་དང་རིང་མིན་དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་ཚུད་པའི་བཙུན་མ་300མིན་ཙམ། ད་དུང་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་སོགས་ཀྱིས་ཟུར་ཞུགས་བྱས་ཡོད་པ་རེད། རྒྱལ་སྤྱིའི་གནས་ཚུལ་གསར་དུ་ཐོན་པ་གཅིག་ནི། གཟའ་ཉི་མར་ཨ་རབ་རྒྱལ་ཁབ་ཇོར་ཌན་དུ་དྲག་པོའི་དོན་རྐྱེན་བྱུང་སྟེ་མི་30ཙམ་ལ་སྲོག་སྐྱོན་ཕོག་འདུག་ཇོར་ཌན་གཞུང་གིས་འདི་ནི་བློ་ཁོག་མེད་སྟངས་ཀྱི་བྱེད་སྟངས་ཤིག་དང་འཇིགས་སྐུལ་བའི་རྒོལ་རྡུང་རེད་ཅེས་འགྲེལ་བརྗོད་བྱས་འདུག་ཐོག་མར་གྲོང་ཁྱེར་གཅིག་གི་ནང་ཉེན་རྟོག་པས་དོན་རྐྱེན་ཞིག་ལྟ་བར་ཕྱིན་པའི་སྐབས་སུ་མེ་མདའ་བརྒྱབ་རེས་བྱུང་སྟེ་མི་ཤི་རྨས་ཀྱི་དོན་རྐྱེན་བྱུང་བ་དང་། ཇོར་ཌན་རྒྱལ་ཁབ་ནང་འཇིགས་སྐུལ་བའི་རྒོལ་རྡུང་བཏང་བ་ཆེས་ཉུང་ངུ་ཡིན་པ་དང་། ཇོར་ཌན་ནི་ཨ་རབ་རྒྱལ་ཁབ་ནང་ཡོད་པའི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་གཙོ་བོའི་གྲས་ཤིག་རེད་འདུག་ཉེ་ཆར་གློ་སྨན་ཐང་གི་རྒྱལ་པོ་འཇིགས་མེད་རྡོ་རྗེ་དཔལ་འབར་བིས་ཏ་མཆོག་དགུང་གྲངས་86ཐོག་དགོངས་པ་རྫོགས་འདུག་རྒྱལ་པོ་མཆོག་ཉེ་ཆར་ནས་སྐུ་གཟུགས་བདེ་པོ་མེད་པ་ཆགས་པ་དང་། གཟའ་པ་སངས་ཉིན་བལ་ཡུལ་གྱི་སྨན་ཁང་ཞིག་ཏུ་དགོངས་པ་རྫོགས་འདུག་ཁོང་གིས་གློ་སྨན་ཐང་དུ་མི་ལོ་50ལྷག་ཙམ་རིང་རྒྱལ་པོ་གནང་སྟེ། 2008ལོར་བལ་ཡུལ་སྤྱི་མཐུན་རྒྱལ་ཁབ་ཆགས་ཏེ་རྒྱལ་པོའི་རིང་ལུགས་མེད་པ་བཟོས་པ་ནས་བཟུང་། རྒྱལ་པོའི་མཚན་ཡོད་པ་ཞིག་ལ་འགན་དབང་མེད་པ་བཟོས་པ་རེད། གློ་སྨན་ཐང་ནི་བོད་ལྷོ་ནུབ་ཕྱོགས་སུ་ཆགས་པ་དང་། ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་རྒྱལ་ཕྲན་ཞིག་ཡིན་པ་དང་། དུས་ད་ལྟ་ཡང་གློ་ཁུལ་གྱི་མིའི་འཚོ་བ་སྐྱེལ་སྟངས་དང་གོམས་གཤིས་སོགས་ནི་བོད་ཀྱི་སྤྱི་ཚོགས་དཔལ་ཡོན་གྱི་ཆ་ཤས་འཁྲུལ་མེད་ཞིག་གསོན་པོར་གནས་པ་མཐོང་ཐུབ་ཀྱི་ཡོད་པ་རེད། མི་ལོ་བཅུ་ཕྲག་ཁ་ཤས་ཀྱི་སྔོན་ལ་གློ་དམག་སྒར་བཙུགས་ཏེ་བོད་མིའི་འཇབ་དམག་གི་རྟེན་གཞི་བཟུང་རྒྱུར་གློ་རྒྱལ་པོ་དང་མི་མང་གིས་རོགས་བྱས་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མྱ་ངན་གུས་འདུད་ཞུས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མི་རྗེ་དམ་པ་ཁོང་ནི་བོད་མིའི་སེམས་ཐག་ཉེ་བའི་གྲོགས་པོ་ཞིག་ཡིན། སྤྱི་ལོ་1960ནང་གློ་སྨོན་ཐང་དུ་བོད་མིའི་འཇབ་དམག་གི་རྟེན་གཞི་བཙུགས་ཏེ་བོད་ནང་རྒྱ་ནག་ལ་འཐབ་འཛིང་གི་ལས་འགུལ་སྤེལ་སྐབས་ཁོང་གིས་རོགས་རམ་གནང་ཡོད་ཅེས་གསུངས་འདུག་དེ་ནས་ང་ཚོའི་གསར་འགྱུར་མཐའ་མ་དེ་ལ། དེང་སང་རྒྱ་གར་གཞུང་གིས་དངུལ་ལོར་རྙིང་པ་ཕྱིར་བསྡུ་བྱེད་བཞིན་པ་དང་འབྲེལ། དངུལ་ལོར་གྱི་དཀའ་ངལ་དེ་རྒྱལ་ཡོངས་ཀྱི་དཀའ་ངལ་ཞིག་ཆགས་ཡོད་ན་ཡང་། རིང་མིན་2017ལོའི་ཟླ་བ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་འཚོགས་རྒྱུའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས། རྒྱ་གར་དངུལ་དང་འབྲེལ་བའི་དཀའ་ངལ་སེལ་ཆེད་རྒྱ་གར་དབུས་གཞུང་གི་དཔལ་འབྱོར་ལྷན་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་རོགས་རམ་གནང་རྒྱུ་ཁས་ལེན་གནང་འདུག་གཟའ་པ་སངས་ཉིན་སྲིད་སྐྱོང་མཆོག་དང་ལྡི་ལི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་གཙོས་པའི་སྐུ་ཚབ་ཞིག་ཕེབས་ཏེ། རྒྱ་གར་གཞུང་གི་དཔལ་འབྱོར་ལྷན་ཁང་གི་ཟུང་འབྲེལ་དྲུང་ཆེ་དང་མཇལ་འཕྲད་གནང་པའི་སྐབས། དུས་འཁོར་དབང་ཆེན་གོ་སྒྲིག་ཚགས་ཚུད་པོ་ཞུ་ཆེད་རྒྱ་གར་གཞུང་དང་དབུས་དངུལ་ཁང་གི་ངོས་ནས་མཐུན་རྐྱེན་སྒྲུབ་དགོས་པ་ཁག་བསྒྲུབ་རྒྱུ་ཡིན་ཞེས་གསུངས་འདུག་སྲིད་སྐྱོང་མཆོག་གིས་དུས་འཁོར་དབང་ཆེན་འཚོགས་སར་དངུལ་བཏོན་སའིATMའཕྲུལ་ཆས་བཙུགས་རྒྱུ་དང་ཕྱི་རྒྱལ་གྱི་དངུལ་བརྗེ་ཐུབ་པའི་མཐུན་འགྱུར་སྦྱར་རོགས་ཞེས་འབོད་སྐུལ་ཞུས་པ་བཞིན་ཁས་ལེན་གནང་འདུག་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བཞིན་པའི་དུས་འཁོར་དབང་ཆེན་ཐེངས་34པའི་སྐབས་མི་འབུམ་གཉིས་ལྷག་ཙམ་འཛོམས་རྒྱུ་ཚོད་དཔག་བྱས་པའི་གནས་ཚུལ་ཐོན་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།